ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། དེ་ནས་དེ་རིང་ལྷན་རྒྱས་ལ་ང་ཚོ་སྣང་རྩེ་ཤག་འདི་ངོ་སྤྲོད་ཟིག་ཞུ་གི་ཡིན་ལ། ད་སྤྱིར་བཏང་ཁྱེད་ཅག་ནམ་རྒྱུན་སྐོར་ར་ལ་ཕེབས་སྐབས་དེ་ནས་འདིའི་སྒང་དེ་བལྟས་པས་ནི་ད་དེ་ཁ་གསལ་པོ་ཞིག་ཡོང་གི་འདུག་ལ། ཡིན་ནའང་ང་ཚོ་དེ་རིང་བརྙན་ཐུང་གི་ལམ་ནས་བསྐྱར་དུ་ངོ་སྤྲོད་ཟིག་ཞུས་པ་ཡིན་ན། ད་སྣང་རྩེ་ཤག་ཟེར་ནི་སྣང་རྩེ་ཟེར་ཡ་དེ་ང་ཚོ་སྟོད་ལུང་གི་ད་ཚོ་བའམ་ཡང་ན་སྡེ་པ་ཟིག་གི་མིང་རེད། ཁོ་ཚོ་གི་ཁང་པ་དེ་དེ་ནས་དབུས་སུ་འདུ་གུར་བརྒྱབ་ཙང་དེ་ནས་གཞུག་མ་གི་འདི་ལ་ཤག་ཟེར་དེ་གཟིམ་ཤག་རེད་བ་ལ། ཨ་ནི་སྣང་རྩེ་ཤག་ཟེར་དེ་ཇི་མ་ཇི་བཞིན་དེ་མིང་དེ་བེད་སྤྱོད་བཏང་བ་དང་། ཕྱིས་སུ་དེ་ནས་རྒྱལ་དབང་སྐུ་ཕྲེང་ལྔ་པ་ཚང་གི་སྐབས་སུ་འདི་གཞུང་བཞེས་སུ་གནང་སྟེ་དེ་གི་འདིའི་ནང་ནས་དེ་ནས་ང་ཚོ་གི་ད་སྡེ་གཞུང་གི་ད་ཆོས་ལུགས་ཀྱི་དོན་དག་དང་དེ་ནས་སྲིད་དོན་དང་ལས་ཀ་མང་པོ་བྱེད་ས་གི་ལས་ཁུངས་ལྟ་བུ་དེ་འདི་གྱུར་པ་རེད་ལ། འདིའི་འོག་ཏུ་ཡང་བཙོན་ཁང་ཡོད་པ་དེ་འདྲ་ཞིག་རེད། བྱས་ཙང་དེ་ཡིན་དུས་ད་ལྟ་ང་ཚོ་འདི་འདྲ་བཏང་ནས་སྐབས་སུ་ཁང་པ་འདི་ལ་ལོ་ངོ་600་ལྷག་གི་ལོ་རྒྱུས་ཡོད་པ་དེ་འདྲ་ཞིག་རེད་ལ། ད་འདི་ན་ཁང་པ་ཞིག་འདི་གསར་པ་རྒྱབ་ཀྱི་སྣང་རྩེ་ཤག་འདི་ནས་ཕར་རྒྱབ་ལ་དེ་སུ་རིང་པོ་འདྲ་མཆིས། ད་ང་ཚོ་གི་མཁས་དབང་དགེ་འདུན་ཆོས་འཕེལ་ཀྱང་དེ་ནས་སྣང་རྩེ་ཤག་བཙོན་ཁང་ནས་ཀྱང་ཡང་བཞུགས་མྱོང་ཡོད་པ་ཡོད་ཟེར་དེ་འདྲ་གི་བཤད་ཀྱི་རེད་ཁོ་ལོ་རྒྱུས་ནང་། བྱས་ཙང་དེ་ཡིན་དུས་ལྷན་རྒྱས་ལ་དེ་རིང་སྣང་རྩེ་ཤག་ད་སྟབས་བདེ་ཞིག་ངོ་སྤྲོད་ཞུས་པ་ཡིན་ལ། ཐུགས་རྗེ་ཆེ། 抖音。